སྒམ་ད་དགོང་བར་ཕྱིན་མེད་ད་དགོང་ཇ་དེ་རང་ཅག་ཡོད་ད་དགོང་ཇ། དགོང་ཇ་བར་ཕྱིན་ཨན་བོག་སིང་མོ་རང་ཕྱིན་ལས་དེ་དེ་མི། ཨོ་སིང་སྨྱོན་པ་རེད། སྙིང་རྗེ་དོ་ནས། ཅི་ཟ། ཅི་ཡོད་རེད་གི་དོ་ནས་ཏིང་ཅི་གི་ཅི་ཅ་བལ་ཇུ་ད་གོར་11་འདུག་དེ། 10་11་འདུག་ཤི་ན། 10་རེད་11་རེད་ཁར་གཅིག་འདུག་དེ་ད་འདི་པུ་རར། ཤི་ན། ཨེ་འདི་ཁི་ལེར་ད། ཨེ་འདི་ཁི། ང་དེ་མ་བབས་ཀྱི། ད་དུས་ཚོད་ཟིན་འགྲོ་དེ་ཡང་། ཆུ་ཚོད་10་པ་ལ་གནམ་གྲུ་རེད་ང་ཚོ། དེ་ནི་ཌའི་རེག་ཨེམ་སི་ཊར་ཌམ་ནས་སྦེང་ལོར། ཡ་དེ་གནམ་གྲུ་གྲ་སྒྲིག་བྱེད་ང་ཚོ་གི་སྦེང་ལོར། དེ་ནི་ཆུ་ཚོད་7་ལ་ང་ཡིན་ཟེར་ཕལ་ཆེར། དེ་རིང་དགོང་དག་མཚན་ཆུ་ཚོད་10་པ་ལ་ཡོད་ཟེར་ཕལ་ཆེར་འདིར་ཤི། ཀེ་ཨེལ་ཨེམ། ཨེམ་སི་ཊར་ཌམ་ནས་སྦེང་ལོར་འགྲོ་མཁན་ཚང་མ་ང་རང་ཚོ་གཅིག་པ་རེད། གདོང་པ་གཅིག་པ་ཁ་ན་འདྲ་བ། རྒྱག་སེ་དང་། ཚང་མ་རེད་ཤག་གནམ་གཤིས་གྲང་མོ་འདུག་ཁོ་རང་སྨུག་པོ་རེད་ཤག་ཡ་འདུག་སེ་སྦེང་ལོར་ཨེར་པོར་ཊི་ཏག་ཏག་སླེབས་སོང་། ཡ་སླེབས་སོང་ད་དུ་བྱས། རྒྱ་གར་ཤི། ག་རི་ལེན་གི་ལི་ཡོ། ཏོག་པ་གོ་ཡ་ནི་མཐོང་མི་འདུག་ཅི་ཟིག་དགོས་དང་། བལ་གུ་ལ་སོ། པིག་ཨབ་ཙ་ར། པིག་ཨབ་ལི་ཡ་སོ། པིག་ཨབ་འགྲོ་ནི། ཡ་ད་སླེབས་སོང་། ད་ནང་ཐོན་འགྲོ་གི་དེ་ནས་ཆུ་ཚོད་3། कितना? 3, 3.5 घंटे लगे हैं। 4 घंटे लगे हैं ना? ཆུ་ཚོད་4་འགོར་གི་རེད་ནང་པ། བར་ན་འགྲོ་དེ་ཆུ་ཚོད་12་དང་ཕྱེད་ཀ་ལ་མར་ཐོན་ཐུབ་སོང་། ཁམས་ལམ་མ་ཤི་ཐབས། མཚན་ལ་ལི་དང་བ་མཚན་ལ་ཞོན་ངོ་ཆུ་ཚོད་4་པ། ཞོན་ངོ་ཆུ་ཚོད་4་པ་སླེབས་རག་སོང་། བི་ཌིའོ་རྒྱག་རག་མ་སོང་འདུག་བྱས་ད་དེ། ཞུ་གི་ཤི་ཆ་ལས་སོང་། ཡ། རབ་རྒྱས། རབ་རྒྱས་འདི་སུ་རེད། ཨ་ཕ་རེད། སུ་རེད། ཨ་ཕ་རེད། ཨ་ཕ་ཀོ་ཆི་ད། ཨ་མ་གོ་འདྲེ་རེད་རབ་རྒྱས་ད་ད། སློབ་གྲྭ་འདྲེ་རེད། ཨོབ་ཆི་ཨོབ་ཆི་ཨོབ་ཆི། གོ་འདྲེ་རབ་རྒྱས། སློབ་གྲྭ་འདྲེ་རེད་ལ། ཁོ་སློབ་གྲྭ་འགྲོ་ད་ཉག་སི་མེད་ད། ད་ཕར་འགྲོ་ཕར་འགྲོ་མ། ཝེ། རབ་རྒྱས། ཧོ་དྲན། སློབ་གྲྭ་འགྲོ་ཡིན་པས། ཡ། ཨ་མ་རྒྱག་ཨ་མ་རྒྱག་སྒོ་ཨ་མ་རྒྱག་ཁྱོད་རང་སྒོ་ཨ་མ་རྒྱག་སློབ་གྲྭ་འགྲོ་དུ་ཧུ་ཁྲེར། ཁོ་ཕྱི་ལོགས་ནང་ལོགས་མ་ཚུད་ཉར་གཅིན་པ་ཞིག་བསྐུ་བ་ལོ། ཨ་མ་བའི་ལ་མ་ས། ད་པུ་ར་བེ་ཊི་རི་ཌའུན་ཆགས་ཡིན་ད་བེད་སྤྱོད་སྐོར་བཏང་ཡང་། ཨ་ཕྲ་རྒྱག་འགྲོ་དེ་ཨ། ཏིམ་ཏིམ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ཨན་བོག་སིང་བྱེད་ཀྱི་ལེ་ད། ཨོ་ཞོགས་ཀས་ནས་རྔམ་དྲག་ང་དེ་རིང་ཞོགས་ཚུ་ཤི་ཆགས་ལེ་སོ་ཡ། དང་པོ་མཚན་ལ་དེ་རིང་ཞོགས་སྔ་པོ་བི་ཌིའོ་རྒྱག་རག་མ་སོང་པས་གཉིད་སི་དེ་ཤི། ཨོ་ཞོགས་ཤི་དེ་ཕྱེད་ཀ་ལེ་དུས་ཞོགས་ཐོ་རངས་ཤི་དེ་ཕྱེད་ཀ་ལེ། ཤི་ཆགས་ལེ་སོ་ཡ། ཨ་ནི་དེ་ནས་ཡ། ཨ་ནི་ད་གིན་ཆུ་ཚོད་9་ཆགས་9་པ་ལ་སྤུ་གུ་སྐྱེས་བྱས་རོ། ཨ་ནི་ད་ལྷོད་ལྷོད་བྱས་ད་ཁ་བྷི་རེག་ཕ་སི་ཟ་བྱས། ད་འདི་བྱས་ཨ་ནི་ཨན་བོག་སིང་བྱེད་ཀྱི་ལེ་མོ་རང་རྔམ་དྲག་མོ་ཌི་མན་ཌི་ཞུ་ཡོད་རེད་ད་ཅ་ལག་མོ་ལ་ཨ་ནི། དེ་ད་སྒམ་ད་དགོང་ཕྱི་མེད་ད་དགོང་ཇ་དེ་རང་ཅག་ཡོད་རེད་ད་དགོང་ཇ། དགོང་ཇ་ཆེ་ཨན་བོག་སིང་མོ་རང་བྱེད་ལེ་ད་འདི་མི་གོ་ར། རྔན་པ་གང་ཞིག་ཡིན་རེད། ཨ་མ་སུཊ་ཀེས་ཕྱི་དྲགས་ད་དེ། སུཊ་ཀེས་ཅ་ལག་ཡོད་མང་པོ་ཁྱེར་མི་འདུག་ར། ཀི་ལོ་23་རོགས་ལ། རེད་ཨ་མ། ཀི་ལོ་23་མ་ཞིག་ཁྱེར་མེད་ཤག་ཨ་ནི་དེ། ཁྱེར་རེད། དེ། ད་འདི་ཀེ་བིན་འདི་ཆུང་བ་ཞིག་ད། ཀེ་བིན་ཀི་ལོ་ག་ཚོད་རེད། 12་ར། ཨ་མ་ཀེ། ད་ཡར་ད་འདི་ལ་ཇུ། ཚང་མ་མང་ཆེ་ཇུ་ཏ་རེད་ཇུ་ཏ། ཇུ་ཏ་ཌི་མན་ཌི་རེད། ཨ་ནི། ཕྱི་ལོགས་ནི་ན་ཕྱི་རྒྱལ་དེ་ནི་ན་ཇུ་ཏ་དང་བེག་མེན་རེད་དོ་ཡ། དུག་ལོག་འགྲོ་སྟོན་འགྲོ་ཞིག་རག་རུག་ད། ད་རེ་རེ་བཞིན་སྟོན། ད་གཅིག་གཅིག་བཞིན་སྟོན་དུག་ལོག་དང་པོ་ཉེ་ལ། དང་པོ་དེ་སྟོན་ད་ངས་ཇུ་ཏ་ལ། ཇུ་ཏ་རྙིང་པ་ཡིན་པ། ཇུ་ཏ་རྙིང་པ་རེད་ཟེར། ཨ། འདི་ཇུ་ཏ་རྙིང་པ་རེད། འདི་པེ་ཏི་ཁྱོག་ཅིག་རེད། འདི་ད་རང་པེ་ཏི། པེ་ཏི་ཞིག་པེ་ཏི་འདུག་ད་ང་ཤི་མ་ཇུ་ཏ་སྟོན་འདུག་ད་ཇུ་ཏ་དེ་གར། ཏི་ཤི་འདྲ། ཐོག་ཚང་མ་སྟོན། འདི་སུ་རེད། ངའི་རེད། འདི་ཁྱོད་རེད། འདི་སྟོན་མ་རེད། ད་འདི་ག་རེད། འདི་རབ་རྒྱལ་ཡིན་ས་རེད། ཨོ་རབ་རྒྱལ་ཐོག་ལ་རེད། བསྟན་མཚོ་མོ་སྐུར་སྐྱོད་རེད། ད་འདི་བསྟན་མཚོ་མོ་ར། རེད། འདི་བསྟན་མཚོ་མོ་རེད། བསྟན་མཚོ་མོ་ཉན་པ་རེད། འདི་ཁྱོད་ར། རྐང་པ་ཐང་ཆད། འདི་ཁྱོད་ར། འདི་ཁ་སང་ངའི་སབ་སི་ཀ་རའི་བར་སྤྲད་ཀྱི་འདི་རེད། ནའི་ཀི། འདི་ཁ་སང་ངས་བསྟན་ས་ས་ལ་མ་ཅིག་ད་འདི་ཚང་མ་ཉོས། འདི་ཚང་མ་ཨོ་ལ་ར། འདི་ངའི་རེད་དེ་ཚོ། འདི་པུ་ར་ཨོ་ལ། ལས་ཀྱང་མ་ར་ཁྱོད་རང་ཇུ་ཏ་གསར་པ་འདི་འདི་སྟ། འདི་ཚང་མ་ཨོ་ལ་ཅི་ར་འདི་ཨོ་ལ་རེད། ཨོ་ལ་ཨ་མ་ཀ་ལར་ཞིང་། ཞི་ཞ་དང་ཁྱེད་དང་། ད་དང་པོ་དེ་ལ་འདིར་བཤད་དེ། བསྟན་ཆོས་ཇུ་ཏ། བསྟན་ཆོས་ཇུ་ཏ་རེད། བསྟན་ཆོས་ཇུ་ར་དེ། ར། བསྟན་ཆོས་ཇུ་ར། བསྟན་ཆོས་ཇུ་ར་ནི། རེད་རེད། བསྟན་ཆོས་ཇུ་ཏ་རེད་ད། ནིའུ་བེ་ལེན་སི། ནིའུ་བེ་ལེན་སི། བསྟན་ཆོས་ཅི། ཀྱེ་མོ་ཏག་ཏག་བྱེད་ས་རེད་ཁོང་ཆུ་སོང་། ཏག་ཏག་བྱེད་ར་ཆི་མ་རེད། ད་ཉང་བ་ཇེ་སི་དུ་ད། ཇི་ཏོག་ཏུ་མ་ཤེས། ཁ་ཚོད་སའི་ཛི་30་དེ་ཡིན་པ་ཁ་སང་སའི་ཛི་དེ་38་དེ་ཆགས། 38་ཆགས་རེད། ང་སའི་38་རེད། བསྟན་ཆོས་ཡན་39་རེད་ད། ཨ་ནི་གང་ཞིག་དེ་ཁོག་པ་ཆེ་ཆེན་པོ་འགྲོ་ཡོད་སར་དེ་ཤོང་སར་ད། 38་དེ་ཆགས་ཉོར། 39་ར་མེད་རོགས་ལ། འདུག 39་ར་མེད་རོགས། ཨ་ནི་38་དེ་ཆགས་ཉོར་བསྟན་ཆོས་ལ་ངའི་བུ་མོ་ལ། ནིའུ་བེ་ལེན་སི། དེ་སྦྱིན་བདག་ལ་མི་ཤེས། ཨོ་ད་དེ་སྦྱིན་བདག་དེ། ད་དེ་སྦྱིན་བདག་དེ་སྣང་སར་སྣང་ས། ཨོ་ཅོ་ཅོ་བུ་མོ། ཅོ་ཅོ་བུ་མོ་རེད། དེ་སྣང་ས་སྦྱིན་བདག་རེད། འདི་སྦྱིན་བདག་དེ་སུ་རེད། ད་འདི་ཁྱོད་ཅི་ར། ང་ར་རེད། ཁྱོད་ཅི་དེ་ཡང་ཨ་མ་ར་སྦྱིན་བདག་ཁྱོད་ཅི་དེ་སྦྱིན་བདག་ཨ་མ་རུང་། ཨོ་ལ་སྦྱིན་བདག་ཨ་མ་ར་ད། ཇུ་ཏ་ལ་སི་ཏི་ཉོས་ཡིན་པ། ང་ཡི་ཇུ་ཏ་དང་པོ་ཨེར་ཕོར་སི་ར། ཨེར་ཕོར་སི། ཨེར་ཕོར་སི་ཉོ་རུ་ཕྱིན་པ། ཨེར་ཕོར་སི་ཀའོ་དཀར་རྐྱང་དུ་ར། ཀའོ་དཀར་རྐྱང་དུ་མང་པོ་གྱོན་ཡོད་ད་གཞིས་ཆགས་ལ་ད། ཨ་ནི་འདི་ཏིས་ད་ལྟ་གསར་པ་ཞིག་འདི་ཇི་ལྟར་ནའི་ཀི་གསར་པ་རེད་ཤག་འདི་ཨེར་མེག་སི་རེད་དོ། འོ་འདི་ཉོས་ཤག་པ། སྙིང་རྗེ་འདྲ་མཐོང་སོང་། འདི་རེད་ཤག་ར། ཨ་འདི་ག་རེད། འདི་ཐེག་ཆོས་ལ་བུ་རེད། སུ་རེད། ཁྱོད་རང་རེད། འདི་ང་རང་རེད་བུ། ཐེག་ཆོས་ཡིན་འགྲོ་འགྲོ་ད་རྐང་པ། བུ་ཞིག་ཡིན་པ། 40+འགྲོ་ར་next year། ད་འདི་གོས་ཐུང་འདི་སུ་རེད། བསྟན་ཆོས་ལ་རེད། འདི་ཇི་ལྟར་གོས་ཐུང་འདི་བསྟན་ཆོས་རེད། བསྟན་ཆོས་ལ་དེ། གོས་ཐུང་ལུག་ལུག་བསྟན་ཆོས་འདི་ཁ་ཆེན་པོ་ཡིན་དགོས་ལ་ས་ཡ། ལུག་ལུག་དགོས་ལ་ས། གོས་ཐུང་ཁ་ཆེན་པོ་དགོས་ལ་ས། འདི་སྦྱིན་བདག་འདི་སུ་རེད། གཡུ་སྒྲོན། གཡུ་སྒྲོན་ཉོས། གཡུ་སྒྲོན་ཉོས་རེད་འདི། འདི་སྦྱིན་བདག་གཡུ་སྒྲོན་རེད། ཨོ་ལ་སྤུན་ཀྱག་བུ་མོ་རེད། འདི་སྦྱིན་བདག་གཡུ་སྒྲོན་རེད་ཆེ། ད་འདི་ང་སྦྱིན་ཟེར། སུ་རེད། མར་བཤད་འདི་ཁྱོད་ཅབ་ལ། ཨ་ལེ་ལེ། འདི་སྦྱིན་བདག་སུ་རེད། གཡུ་སྒྲོན་རེད། གཡུ་སྒྲོན་རེད། བེ་གིན་སི་ཊོར། བེ་གིན་སི་ཊོར། གཡུ་སྒྲོན་ཉོས་རེད། ད་འདི་སྦྱིན་བདག་ཡང་གཡུ་སྒྲོན་རེད་ཤག་ཡ། པུ་ར་སྦྱིན་བདག་རེད་དོང་ཙི་ལ། འདི་ནའིཊ་སུཊ་སུ་རེད། དེ་ཨ་མ་བསྐུར། སུ་ལ། ང་ལ་རེད། ཁྱེད་རང་དང་བསྟན་ཆོས་ཁྱེད་གཉིས་རེད། དེ་ནའིཊ་སུཊ་རེད། ཀ་ལར་གཉིས་བྱས་འགྲོ། ཡག་པོ་ད། ཨ་མ་ཀེ། བྱམས་བརྩེ་ཞིག་དགོས་ཟེར་རོ་ན། པེག་ཏི། དེ། དེ་ནའིཊ་སུཊ་རེད་ཤག་དེ་ཨ་མ་ཡི་ང་བསྐུར་ཤག་དེ་ཨ་མ་ཡི། འོ་ཆུ་འཐུང་དོ། ཏག་ཏག་ཡོད་ད་དེ་ཨེལ་སའིཛ་མ་རེད། དེ། ནའིཊ་སུཊ། ནའིཊ་སུཊ་རེད་ཤག་སྙིང་རྗེ་དང་། འཇམ་པ་ལ། དེ་ཁེ་ན་ཌ་ཀོ་སི་ཀོ་ཉོས་པ། ཀོ་སི་ཀོ་ཉོས་རེད། ཁ་སང་ཉིན་ལ། དང་པོ། གཅིག་པུ་གཅིག་རྐྱང་སྤུན་ཀྱག་བུ་མོ་ད་ལྟ་བསྟན་ཆོས་ལ་ཉོས་ཕྱིན་པ་ཡ། རྗེས་ལ་ཨ་མ་ཚོ་ལྟ་བ་འགྲོ་དུས་བཟོ་ས་ཞིག་ཀོ་སི་ཀོ་ལ་འདི་སུཊ་དེ་པོར་བཟོ་ཞིག་ཟེར་ཏེ། དང་པོ་དེ་འདི་མང་པོ་ཞིག་ཁེ་ན་ཌ་ལ་ཀོ་སི་ཀོ་ལ། འདི་ཨ་མ་ཡི་བསྐུར་ཤག་འདི་ཨ་མ་གི་བསྟན་ཆོས་ལ། བསྟན་ཆོས་ལ། བསྟན་ཆོས་ལ་ར། ཁ་པེ་བསྟན་ཆོས། ཁ་མ་པེ། ཁ་མ་པེ་ར། དེ་ནའིཊ་སུཊ། སེམ་སའི་ཛི་རེད་ད། ཏག་ཏག་རེད། དེ་སྟོན་ཆོས་ལ་རེད། ངའི་བུ་མོ་ལ་ཨ་མ་ཡི་བསྐུར་ཤག་འདི། འདི་ཧ་རེ། འདི་ཁྱོད་རང་དེ་ཡི་སྣང་ས་བསྐུར། ཨ་ལེ་འདི་སྣང་ས་བསྐུར་ཤག་སྟོན་ཆོས་ལ། འདི་ར་སྣང་ས་ཡི་སྟོན་ཆོས་ལ་བསྐུར་ཤག་འདི་བེག་དེ། སྤྱི་བཏང་མོ་ཡ་བེག་ཁྱེར་ནས་གོ་ཆེ་མེར་ད་ད་འདི་ཡང་ཕོན་བླུག་ས་ཡག་པོ་འདུག་ནི་ཆུང་ཆུང་བྱས། འདི་སྣང་ས་གི་སྟོན་ཆོས་ལ་བསྐུར་ཤག་མི་དེ་བུ་རེ་མེད་ས་རེད། དེ་རེད། ད་དེ་ག་རེ་ཊི་ཤར། ཊི་ཤར། ཊི་ཤར་དེ་སོར། དེ་བུ་རེ་ཁྱོད་བྱིན་ས་རེད། དེ་ཚང་མ་ཨོ་ལར། ད་འདི་ད་ཨ་མ་འདི་ཏག་ཏག་རམ་བྱེད་ཤོག་ལ། དེ་ཆེ་ངེས། འདི་ར་རབ་རྒྱས་ལ། ཨེ་ཌི་དཱས་རེད་ཤག་དེ། རབ་རྒྱས་ལ། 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 ཇུ་ཏོ་དེ་ཏོ་ཁ་ལོ་ལ་ད། དེ་རེད། ཡག་པོ་ད། ཨ་མ་ཡང་ག་ལེ་ཤི། སྙིང་རྗེ། ཡ་གང་ནས་ཤིན་ད་འགྱིག་འགྲོ་དེ་ན་ར་མ་ཨོ་སི་མོ་ཁྱོད་ར་བ་མ་བཟོ་ཉན། འདི་ཁོག་པ་ཆེན་པོ་ད། ཨོ་རྙིང་པ་མ་ཆགས་ཉན་ལ་ར་གང་ཁོ་ར་འཕྲོ་འགྲོ་ད་ཡ། འདི་གང་རེད་བྱས་ཡག་ལ། ཡག་པོ་ད། ཡག་པོ་འདུག་སྙིང་རྗེ་ད། ཨེ་ཌི་དཱས། དེ་བྱེད་ར། ཨོ་ད་འདི་ངའི་ཨ་ཅེ་རེད་དེ། ད་འདི་ངའི་ཨ་ཅེ་རེད་དེ་པར་སི། པར་སི་རེད་དེ། དེ། འདི་ར་ཚེར་གཉིས་ཡོད་རྒྱུ་རེད་དེ་པར་སི། དེ་མོ་བལ་བླུག་པེ་ཤ་བླུག་བྱས་ཤི་དེ་ཡག་པོ་འདུག་མིན་ན། གཅིག་མོ་བལ་བླུག་གཅིག་པེ་ཤ་བླུག་འདི་ཡོད་ཡག་པོ་འདུག་ང་། འདི་ནས་འདི་རྒྱང་ཡིན་དེ་མ་སྟོན། ཁྱོད་ཆ་མེད་ཀྱང་། ཟ་བར། ཤུ་གུ་པུ་ར་མ་སྟོན་པ་ཡ། འདི་ནས་ཤུ་གུ་རྒྱང་གི་འདུག་ཤུ་གུ་པུ་ར་མ་སྟོན། ཅ་ལག་ཤོང་ཡ་མི་འདུག་ཨ་ཁོང་ཚོ། ཅ་ལག་ཤོང་ཡ་མི་འདུག་འདི་ནས་གཞན་པ་ཅ་དེ་སྙིང་རྗེ་ལ། པེ་ཀིང་སྙིང་རྗེ་ཟེར་སྙིང་རྗེ་དེ། དེ། དེ། སྙིང་རྗེ། ག་ར་ས་པེ་ཤ་བླུག་ས། པར་སི། པར་སི། ད་འདི་གཅིག་སྐོར་ར་རྒྱན་འདི་ལ་ཁོ་རང་། འདི་མ་ཡང་སྐོར་ད་འདི་དེ་འདི་ར་དེ་ཚོ་ལ་ཅ་ལག་ཁ་ཤས་ཤིག་ལ་པ། ཉག་ཅིག་ར་ཉག་ཅིག་ཅ་ལག་ར་ཨོ་ལ་ཡོད་སྐོར་ར་རྒྱར་ད་སྙིང་རྗེ། ང་ར་ཉོས་ར་མ་ཟེར་ང་གོ་ནི་འགྲོ་ཡོད་པ་མོལ་དེ་ལ་གོ་ནི། ང་ར་ཅ་ལག་ནའོ་གི་འགྲོ་ཁག་བྲལ་ཡོད་ར་ཡ། ཅ་ལག་དེ་ཡིན་བེག་དེ་ཚོ་ཡིན་མདོག་འདུག་ར་ཡ། ང་ཚོ་ཡང་བེག་སིམ་པལ་འགྲོ་ཁྱི་ཡོད་ང་ཡ་ཡོད་ཨིན་དེ་ཨིན་ཚོ་འགྲོ་ཁྱི་ཡོད་ཡ་ཅིག་དེའུ་ཅེ་མི་འདུག་ར། ཨ་ནི་ཁྱི་ཐུག་མ་རེད་ནི་ཡང་སིམ་པལ་འགྲོ་ཡོད་ན་ག་དུས་ནས་ཁྱི་ཐུག་འདུག་ཨ་ཡ། འོན་ཏེ་ང་ཅ་ལག་ནའོ་འགྲོ་ཁག་བྲལ། ཨ་འདི་འདི་ད་ཡོད་འདི་སྙིང་རྗེ་དེ་ལགས་སོ་འདི་ད་མིན་པ། འདི་ཚར་སོ་ཨ། ད་འདི། སའིཌ་བེག་ཨ་ལེ། འདི་ཟེར་དང་པོ་འདི་ད་འདི་ཐེག་ཅོ་ཡི་ཇུ་ད། ཇོར་ཌན། ཨ་ས། ཐེག་ཅོ། ཇོར་ཌན་ར། ཇོར་ཌན་རེད། དེ། འདི་ནས་ཤུ། འདི་ར་སུ་བསྐུར་ལ་བ་འདི་འདི་ར་སྦྱིན་བདག་ཚེ་བརྟན་ཚེ་རིང་། ཅོ་ཅོ་བུ། ཐེག་ཅོ་ལ་ཇུ་ད་ལེ་ལོ་མི་འདུག་ད་འདི་ཆང་གར་ས་ཇུ་ད་འདི་ནོར་མལ་འདི་མོ་ལེ་འདུག་ད། ཨོ་ཇུ་ད་འདི་གོ་སིང་ས་འོན་གོ་ལེ་འདུག་ཡ་ཡོད་འཇོག་ཤི་ཐེག་ཅོ་དེ། ཇོར་ཌན། དེ། སྙིང་རྗེ་ར། སའིཛ་ཏག་ཏག་ཞིག་ཟེར་ར། ཏག་ཏག་ཞིག་ཟེར། འདི་ནང་ལོགས་སྟོན་ཤིག་འདྲ། འདི་ནང་ལོགས་ཅ་ལག་སྟོན་ཤིག་ཅ་ལག་ངས་ཝན་ཇུག་པུ་ར་འདིར་བཞག་འདུག་འདི་ནང་། ཅ་ལག་པུ་ར་ད་ཇུ་ད་ནང་ལོགས་ལ་དུག་ལོག་འོ་འདིར་ད། ཅ་ལག་མང་ད་ནི་ཡོ། ཤོང་ཡ་མར་ད་ཤིན་ད། ང་ཚོ་འདི་ནས་འགྲོ་དུས་ཡ་སུར་ཀེས་ཆུང་བ་ཞིག་ཁྱེར་ད་ར། སུར་ཀེས་ཆུང་བ་ནང་ཤོང་ཡ་ཁོ་ར་མ་ཞིག་ཁ་ཅིག་ན་ང་ཚོ་ཇུ་ད་མང་པོ་ར། སྤུ་དང་སྐྱེ་དམན་ང་ད་ཚང་མར་ཇུ་ད་ཡོད་ར། འོ་འདི་ཤོང་ཡ་མི་འདུག་ཨ་ནི་ག་རེ་སུར་ཀེས་ཆེ་ཁྱེར་ཏེ། ཐེག་ཅོག་ཅིག་ད་དེ་འདི་ཧ་ལ་རབ་རྒྱས་ཇུ་ད། རབ་རྒྱས་ཇུ་ད་རེད་འདྲ། བསམ་པ། དེ་ཐེག་ཅོག་ཅིག་རབ་རྒྱས་ཡ་ཅིག་འོང་། བསམ་པ་མ་རེད་ད་འདི། བསམ་པ་མ་རེད་ཨེ་ཅི་ར་བསམ་པ་འདྲ་བོ་ཅིག་འོང་། བསམ་པ་སྤུན་ཀྱག་ལ། བསམ་པ་སྤུན་ཀྱག་འོང་། བསམ་པ་འདི་སུ་ཡང་ཀྲབ་ཀྲབ་བསམ་པ་འདི་སུ་ན་ར་དོ་ཀྲབ་ཀྲབ་འདི་ན་ར། བསམ་པ་ཁོ་ར་གོང་ཆེན་པོ་ཞེ། ཨ་ནི་སྤུ་གུ་ལ་གོང་ཆེན་པོ་སྤྲད་ཆེམ་ད་ཡ། སྒོར་མོ་ཌོ་ལར་80་90་འདི་སེ་ཕན་ཆེ། འདི་ཏག་ཏག་ཞེ་སྤུ་གུ་ལ་ར་ཨ་ནི་ལོ་གཅིག་སྐྱོན་ཡང་ལབ་ཙང་། འདི་གོང་ཆེ་ར་འདི་སྒོར་མོ་60་ར། འདི་ཌོ་ལར་60་སྤྲད་ན་60་70་སྤྲད་ཟེར། 60་70་སྤྲད་ཟེར་མཉམ་དུ། འདི་ད་འདི་ཁྱེར་འདི་ཁྱེར་ར་ཌོ་ལར་40། 40་45་ཅིག་རེད། འདི་ལ་ཌོ་ལར་60་དེ་འདྲ། ད་60་ལ་ནི་རྒྱ་གར་པ་མེ་ཡང་དགའ་རུ་ར་ཡང་། སྤུ་གུ་ར་གོང་ཆུང་ཆུང་ཏག་ཏག་རེད། ད་འདི་ག་ཏག་ཏག་རོ་ལ། ཁ་ཅིག་ལ་ཁོ་ལབ་སང་ཆུང་དྲགས་དུས་ཡ། ལབ་ར་རོ་ར། དེ་དེ་མ་རེད་བོད་ཚོང་གི་ནི། དེ་ནི་ཚར་གཅིག་གྱོན་ར་ས་གར་ལ་ར། ད་དེ་ངའི་བེག་བེག་ཀུན་སྤྱོད། ད་ཁྱེད་སྐབས་གཉིས་དེ་དྲན་པ་ཅི། ཨེམ་ཀེར། ཨེམ་ཀེར་རོ། ཨེམ་ཀེར། ཧ་བ་སེ་ནི་ཨན་བོག་སིང་། ཨན་བོག་སིང་། ང་ར་ཨིན་དི་བེག་སའིཌ་བེག་ར་ཆུང་ཆུང་ན་མ་བསྡད། ཉི་མ་ལོ་གསར་དང་ངའི་ཨ་ཅག་ཡི་གཅིག་བསྐུར་དང་ཡང་འདི་ཏིས་ཆེན་པོ་དང་ཧ་ལས་ཧ་ལས་ཡང་བདེའུ་ཞེ་དྲག་མི་འདུག་དེ་ཆུང་ཆུང་དེ་བསྡད་འདུག་དེ། སའིཌ་བེག་དང་། དེ་གཅིག་པ་གཅིག་རྐྱང་ཁོ་ཚོ་ཉོས། གཡུ་སྒྲོན་ཉོས་སོ། གཡུ་སྒྲོན་མ་རེད། སྣང་ས་ཉོས། སྣང་ས། སྣང་ས་གཡུ་སྒྲོན་ཉོས། གསུམ་ཉོས་རེད། སྙིང་རྗེ་ཁྲེལ་རེད། འདི་བསྟན་མཚོ་མོ་བསྐུར་རྒྱུ་རེད་ད། འདི་ཡ། འདི་སྦྱིན་བདག་སུ་རེད་ལབ་ན་ར། ཨོ་ལགས་ཀྱི་སྤུན་ཀྱག་བུ་མོ་ཆུང་བ་དེ་བསྟན་མཚོ་མོ། བསྟན་མཚོ་མོ་སྦྱིན་བདག་རེད། ཨོ་བསྟན་མཚོ་མོ། ཨ་ཡོ། སྙིང་རྗེ་ཁྲེལ། ཨེམ་ཀེ། སའི་བེག་ཨེམ་ཀེ་རེད། ཡག་པོ་དང་སིམ་པལ་ཆེ། ང་ར་ཀོ་ཤི་དང་པྲོ་ཤེ་ཁོ་ར་དང་པོ་ཀོ་ཤི་ལ་འགྲོ་ར་ནའོ་འགྲོ་མ་སི་ར། ཨེམ་ཀེ་ལ་འགྲོ་ར་ནའོ་འགྲོ་མ་སི་ར། ཡང་ར་ཡང་ལ་སི་ཡང་སྒོ་ནས་ཡང་རང་ཅག་འགྲོ་ར་ཡང་ཀོ་ཤི་དང་ཨེམ་ཀེ་གཉིས་ཀ་ལ་སི་ར་འདི་ནའོ་འགྲོ་ས། འདི་ནའོ་འགྲོ་སྟེ། མང་སྐོར་རྒྱལ་འདི་དོན་དང་། འདི་དུ་ཨེ་འདྲ་ཧ་ལས་སྐོར་རྒྱལ་མེད་དེ་འདི་ལ། ཤོ་ལོ་བེག་འདི་ལ་མང་སྐོར་རྒྱལ། དེ་གཅིག་པ་རེད་བ་ལས་འདི། དེ་སྐོར་རྒྱལ་ར་སྙིང་རྗེ། དེ་སྐོར་ཡོད་རྒྱལ་དེ། འདི་སྦྱིན་བདག་དེ་བསྟན་མཚོ་མོ་རེད། དེ་སྙིང་རྗེ་ཁྲེལ། འདི་གཡུ་སྒྲོན་བསྐུར་ཏེ། ཨ་ལས། འདི་གོས་ཐུང་འདི་གཡུ་སྒྲོན་བསྐུར་ཤི་སྟེ། གོས་ཐུང་འདི་སྟེ་ཁ་ལུག་ལུག་འགྲོ་བཞག་འདི་གཡུ་སྒྲོན་བསྐུར་ཤི་ང་ལ་ཡ། ཨོ་ལ་ཡི་སྤུན་ཀྱག་བུ་མོ་ཆེ། ད། དེ་སྙིང་ཆུ་ད། དེ་ཐོག་ག་ལ་ད། དེ་ཐོག་ད། ནང་དེ་དེ་ཕ་ཚོ་དྲུག་དེ། ད་འདི་ངས་ཅི་རེད་ཇུ་ད། ནིའུ་བེ་ལེན་སི། ནིའུ་བེ་ལེན་སི་རེད། བསྟན་ཆོས་ག་ཅི་འདི་རེད། བསྟན་ཆོས་ག་ཅི་འདི། དྲག་པོ་ག་ལ་འགྲོ་ཤི། ཨོ་འདི་ལྗང་གུ་འགྲོ་ཤི། ཨོཕ་ཝའིཊ་འགྲོ། ངས་ཅིང་བྱེད། སོ་སོ་ཧ་པོ་ལོ་ཅོ་ཁ་ཡི་སྙིང་རྗེ་རེད་ང་ཤི། ངས་འདི་རེད། ནིའུ་བེ་ལེན་སི། ནིའུ་བེ་ལེན་སི། ག་ཅི་ན་བ་ནིའུ་བེ་ལེན་སི་ད། ད་དེ་ས་འདི་ཐར་འདོད་ལོས་དང་ཧ་ཤི་ཨ། ཐར་ད་མེད་རེད། དེ་ནིའུ་བེ་ལེན་སི་སང་ཉི་མ་འགྲོ་སར། མ་དེ་ས་ཁོས་མང་པོ་གྱོན། སང་ཉིན་ཁོ་རང་ཡང་དེ་བྱུང་ཡིན་ན་ར་དེ། མི་ནིའུ་བེ་ལེན་སི་ལ་ར་530་དེ་དེ་མང་ད། གང་ཞིག་ད་ད་ལྟ་ར་དེ། དེ་ཇུ་ད་དེ་ར་གང་ཡིན་ན་མེད་ན་ར་རྐང་པ་ལ་ཡོད་དེའུ་དེ་ལ་སོང་ངའི་ཨ་ཅག་བུ་མོ་དེ་ལ་ས་ཡང་རྐང་པ་ལ་ཨེ་འདྲེ་དེའུ་དེ་ལ་ས་ར་ཨ་ནི། ཇུ་ད་ར་ཞིན་ད་ར་གོང་ཆུང་མོ་སྤྲད་ནས་ཆོར་མི་འདུག་ཡ། རྐང་པ་ལ་ར་དེའུ་མེད་ན་ཆོར་མི་འདུག་ཨ་ནི་རྐང་པ་ལ་མེད་དེའུ་དགོས་འདུག་ཡ། ཨ་ནི་རྐང་པ་ལ་དེའུ་བྱས་འདི་ཡོད་ཡག་པོ་འདུག་ལ་ས་ར་རྐང་ཁོང་ཚོ་བེད་སྤྱོད་བཏང་ར་ཡོད་ཡག་པོ་འདུག་ལ་ས། ཨ་ནི་ང་འདི་ཉོས་ཡིན་པ། ང་ཡོད་འགྲོ་ས། ད་འདི་ཚོ་ང་ཏག་ཏག་རེད།38་སའི་ཛི་38་རེད། ང་ཏག་ཏག་རེད། འདི་ཅ་པལ་གསར་པ་ཞིག་རེད། དེ་སྟེང་བ། ད་ཡོད་རེད། ད་ངེད་ཀྱི་ལག་སུ་ཡང་བེག་ཅིག་ད་འདི་ནང་ཞུ་རྒྱང་ཤོག་ལ་ཧར་རྒྱང་རེད། དེ་དང་པོ་མ་བསྟན་རེད། ཨ་མ་ངའི་བེག་དེ། དེ་ནང་ལ་ཤོག་གུ་རྒྱང་པ་ཤོག་གུ་པུར་མ་བསྟན་པ་ངས་དོགས་ལོར་དང་མ་རེད། ངས་དུག་ལོག་མང་དྲགས་རྒྱང་ཤོག་རེད་མ་བསྟན་རེད། རྐང་སུ་ཞིག་དེ་རྐང་སུ་ཆག་པོ་ཞིག་འདུག་དེ་སུ་སྤྲད་ལ་རེད། རྐང་སུ་ གཅིག་སྤྲད་མ་རེད། གཅིག་རྔན་པ་སྤྲད་སོང་། དེ་མ་རེད། གཞན་པ་ཞིག་བསྟན་དུར་གཅིག་སྤྲད་སོང་། ཉན་རྒྱུར། དེ་འདི་པུར་དུག་ལོག་ཞིག་དེ། དེ་ཊི་ཤར་གསར་པ་རེད། ཨོ། ཚང་མ་གསར་པ་རེད། ཊི་ཤར་དཀར་པོ་དགའ་པོ་ཡོད། ང་ནི་དཀར་པོ་མང་ཐག་དཀར་པོ་དང་ནག་པོ་དགའ་སྐྱོར་ད་ཡ་མི་ཚོ་ཨེ་འདྲ་བསམ་གྱི་ཡོད་རེད་སྙིང་རྗེ་ར། ཡུ་ཊུབ་ནང་ལ་ཨོ་ལ་ར་དུག་ལོག་པུ་ར་དཀར་པོ་ནག་པོ་ར་ཊི་ཤར་པུ་ར་ར་དཀར་པོ་ནག་པོ་ཡང་རྐང་གཅིག་གི་ནི་མ་རེད་ད་ར། དཀར་པོ་ནག་པོ་ཨེ་འདྲ་མང་པོ་ར་དུག་ལོག་ག་ཚོད་ཉོས་ན་པར་དཀར་པོ་ནག་པོ་ང་ཡི་འདི་འདྲ། ང་ཡི་དཀར་པོ་ནག་པོ་ཨེ་འདྲ་དགོས་ཡོད་ར། ཨ་ཡོ། འདི་ཕྱི་ར། དེ་ངས་ཨ་ཅི་བེག་གཅིག་དེ། ཏི་པི། སྙིང་རྗེ་འདི་སྙིང་རྗེ་སྐྱོ་ལ། ཨ་ཤི་ལོ་ལ་ན་ར་ཨ་ཇོམ་ལ་འདི་གཅིག་པ་གཅིག་ཡོད། ཁ་ཚི་ཚིག་ཡིན་སྙན་པ་ཁྱེད་ལེ་དོ། སྙིང་རྗེ་ལ་ཤེ་སྙིང་རྗེ་ཁྲེ། དེ། བེག་དེ་ཡག་པོ་དེ་ཤེ། ཤོལ་ལོ་བེག་ཡ། དེ། སྙིང་རྗེ་ཁྲེ་ད་ང་ནའོ་འགྲོ་ཟེར་ཡོད་གོ་ལ། ད་ང་ཅ་ལག་ད་ཕོ་ནའོ་འགྲོ་ཟེར། སྙིང་རྗེ་འགྲོ་ད། ད་འདི་ཨོ་ལ་ཁོ་རང་ཉོས་ད་ང་ལ་ར། གིཕ་ཊི། འདི་ཨོ་ལ། འདི། རེད་རེད་འདི་ང་རང་ཉོས་ འདི་ཁྱོད་རང་ཉོས་རྒྱུ་རེད། འདི་དང་། འདི་དང་ང་ལ་ཇུ་ཏ་འདི་ཁྱོད་ཉོས་ར་ཡ། རེད་རེད་རེད་རེད། དེ་རང་ཉོས་ར། དེ་རང་ཉོས་ཨོ་ལ་ཉོས་ད་ང་ལ། རེད་རེད། རེད་རེད་ཨོ་ལ། དེ་རང་ཉོས་ཨོ་ལ་ཉོས། དེ་སྙིང་རྗེ་བྲེད་གེ། ཡོད་ནའོ་འགྲོ་སོ་ཆེ། ཅ་ལག་ཚང་མ་ནའོ་འགྲོ་སོང་ང་ཡོད། ངས་ཨ་ཅེ་ག་རེ་ག་རེ་ལབ་བས། ངས་ཨ་ཅེ་འདི་བེག་འདི་གཅིག་ཆགས་སོང་ཨ། ཇུ་ཏ་གཅིག་ཆགས་སོང་ཨ། དེ་སའིཌ་བེག་གཅིག་ཆགས་སོང་ཨ། གསུམ་ཆགས་སོང་ཨ། དོན་དུ་པར་སི་ ཨ་ནི་ཡ་དེ་པར་སི་གཅིག་ཆགས་སོང་ཨ། ཚང་མ་ཨེམ་ཀེར་ད། བཞི་ཆ་ས། དེ་ཨེམ་ཀེ་ཡིན་ར། དེ་ཨེམ་ཀེ་མ་རེད་ད། རེད། ཨེམ་ཀེ་རེད་འོ། ཨ་ལེ་འདི་ཀོ་ཆི་རེད་འོ། དགོངས་དག་དགོངས་དག་འདི་ཀོ་ཆི་རེད། དེ་ཨེམ་ཀེ། དེ་པེ་ཤ་བླུགས་ས་པར་སི་དང་འོ་འདི་ཀོ་ཆི་རེད། ཨ་ནི་ཡ་ང་མིག་ཤེལ་ཞིག་འདུག་ལ། མིག་ཤེལ་ཕ་ཤི་སུ་འདུག་ཨ་ནི་དེ་ང་ལ་མིག་ཤེལ་ཞིག་ཉོས་རོགས་ལ་ཡ། ཡིད་རང་རེད། དེ་བསྟན་མཚོ་མོ་ཉོས་རྒྱུ་རེད། འདི་བསྟན་མཚོ་མོ་ཉོས་རེད་ས་ང་ལ་ཡ། མིག་ཤེལ་སྦག་སྦག་བཏང་ཡིན་ཆེད་དུ་ཡ་མིག་ཤེལ་དགོས་འདུག་ཡ། ང་མིག་ཤེལ་ཡོད། མིག་ཤེལ་ག་ཚོད་ཡོད་ཉོས་ན་ར་ཆག་འགྲོ་འདུག་བརླག་འགྲོ་འདུག་ར། ཨ་འདི། ཨོ་སིང་། སྨྱོན་པ་རེད། སྙིང་རྗེ་དངོས་གནས་སྙིང་རྗེ། ང་ལེན་པོ་རེད་ལ། ངས་ད་མེད་ད། བསྟན་མཚོ་མོ་ཉོས། སྙིང་རྗེ་པོ་དགའ་ལས་བསྟན་མཚོ་མོ་ཅི་བས་ཉོས། སྙིང་རྗེ་དེ་ཤེས་དེ་ཐོས། ཨ་མེ་རི་ཀན་ཨི་གལ་ལས་དེ་ཚེ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ང་ཅ་ལག་པུར་ནང་དུ་ང་རང་ཅ་ལག་ད། གཅིག་ངས་ཁ་ཆེན་ཁྱི་ལེན་པ་ཁ་ས་མེག་ཨབ་ཅིག་ཁུར་ས། ཨ་ལེ་ཨོ། དེ། ང་ཡི་སབ་སི་ཀ་རའི་བར་ཅིག་ཡིན། མོ་ལ་ཉན་པ་སྤྲད་སོང་། མེག་ཨབ་དེ་གོང་ཡོད་ཆུང་པོ་ལ་སོང་སྟེ་ངས་དེ་པུ་ར་བོག་སི་བཏོན་ཡོད་པ། བོག་སི་ཁྱེར་ནས་ཀ་ལེ་བུ་ད་ཡིན། བོག་སི་དེ་མ་བཏོན་ནི་བེག་ད་ང་ལ་ར་ཨོ་ལ་སབ་སི་ཀ་རའི་བར་ཅིག་ཡོད་ར་ཡ། ཨོ་ལ་ལ་ཉན་པ་སྤྲད་ཤག་ཨེན་ལ་ཤ་དེ་ཁྱོད་ལ་ར་རྔན་པ་སྤྲད་མཁན་གཞན་དག་མང་པོ་འདུག་ཁྱོད་སྐྱེ་དམན་ལ་སྤྲད་མཁན་མི་འདུག་ཨ་ལེ་ལ་སི་ར་གཅིག་ལ་བ། འོ་ན་ལ་ཡིག་ལ་སི་ར། ཨ་ནི་སྐྱེ་དམན་དེ་གི་ར་ཨེ་འདྲ་བོག་སི་ཨེ་འདྲ་སེཊ་རེད་ཤག་ཨ་ཅག་ཅིག་ཡ། སེཊ་རེད་ཤག་ར། ཨེ་འདྲ་བོག་མཉམ་དུ་ལ་སེཊ་ཡོད་རྒྱུ་རེད་ཤག་ར། ཨ་ནི་བོག་སི་ཁྱོང་ཡ་མི་འདུག་ཨ་ཡ། ཅ་ལག་བླུགས་ས་མ་ཅ་ལག་མང་དྲགས་ནི་ཡོད། འོ་འདི་གི་ཨ་ནི་ཨེ་འདྲ་བོག་སི་སྟོན་ཤག་ཨ་ནི་འདིར་དེ་མོ་སི་ཅི་རའི་ཛར་རེད་ཤག་ར་ཡ། ཀི་ལི་ནིག་ཀི་ལི་ནིག་ལས་ཤག་བྷི་རེན་ཌི། ཀི་ལི་ནིག་ལས་དེ་ཡོད་གོང་ཆེན་པོ་ད་དེ། ཡོད་ཡག་པོ་རེད། ཡོད་ཡག་པོ་ལ་སྔོན་མ་ངས་ཐེངས་མ་གཅིག་ཡོད་ར། ང་སྔོན་མ་ཐེངས་མ་གཅིག་ཡོད་ར། ཀི་ལི་ནིག་ག་དེ་ཡ་ཅིག་ར། ངེད་ཀྱིས་དེ་ཕའུན་ཌེ་ཤན་ཅིག་ཉོས་ཡོད་པ་ཡ། ཕའུན་ཌེ་ཤན་ཨོན་ལན་ལ་སྒོར་མོ་6700་སྟེར། ཡན་ད་ཏོག་ཙམ་13་རེད་ཤག་ར་ཡ། དེ་ལ་ག་རེ་ཟ་ཕའུན་ཌེ་ཤན་ད་ལྟ་བར་དུ་མི་ཚེ་ལ་ཉོས་མ་མྱོང་ར། གང་ཞིག་ག་འདྲའི་བསམ་བློ་བཏང་ཉོས་ན་ཡ། ངས་ཨོ་ལ་ལབ་ཡ་ར་ཡ། ཕའུན་ཌེ་ཤན་འདི་ཡག་པོ་ཡོད་ས་རེད། སྒོར་མོ་6700་རེད་ཤག་ཡན་ཏོག་ཙམ་13་རེད་ཤག་ལབ་ཡིན་པ་ཡ། 50%ཞིག་ཨོཕ་རེད་ཤག་ལབ་ཡིན་པ། ཨ་ལ་ས་ཨ་ནི་ཨོ་ལ་ཡི་ཁྱོད་རང་ཉོས་ན་གནང་འགྲོ་ན་ང་ལ་ས་ར། ཨ་ནི་ཀེ་ཤ་ག་རེ་ཟ་པེ་ཤ་ངས་སྤྲད་ཤག་ར། རེད། པེ་ཤ་ངས་སྤྲད་ཤག་ར། ཨོ་ལ་ཡི་ལབ་སང་ཁོ་ར་འདི་ག་རང་ང་ཚོ་བྷི་རེག་ཕ་སི་ཟ་དེ་ར་འདི་ག་རང་ཨོ་ལ་ཡི་ར། ད་གང་ཞིག་ཧོབ་ཏེ་མེད་ལ་ཁོ་ཡི་སྒྲ་དྲན་ཤག་ར། ལབ་སང་ཉོས་ལ་ས་ར་ང་ལ་ས་ར། ལབ་སང་ཨོ་ལ་ཡི་ར། འདི་ཕོན་པེ་བྱེད་ཤག་པ། རེད། ར་ལབ་སང་འདི་ཕྱིར་ཨོན་ལན་ཅ་ལག་ང་ར་ལབ་སང་ཁོ་ར་ཡ། སྒོར་མོ་ཡ་འདིར་ཤག་6700་རེད་ཤག་ར་ཡ། དེ་ཀམ་ནི་ཡོད་འདི་ད་ཡག་གོང་ཆེན་པོ་འདུག་དེ་ཀི་ལི་ནིག་ལས་དེ་མོ་སི་ཅི་རའི་ཛར་རེད་ཤག་ར་ཡ། ཨ་འདི་མཉམ་པོར་སེཊ་རེད་ཤག་དེ་པུ་ར། དེ་འདྲ་ཇུ་ད་སྙིང་རྗེ་དང་ཡོད་ན། ཨ་འདི་དེ་འདིར་ཤག་མ་སི་ཀ་ར་ཡིན་ས་རེད། རེད་ཨ་མ་སི་ཀ་ར་རེད། འདི་མ་སི་ཀ་ར་རེད་ཤག་ར། འདི་པུ་ར་སེཊ་རེད་ཤག་སེཊ་རེད་ད། བོག་སི་གཅིག་ནང་འདུག་དེ་རྫིག་པོ་ཤིས་ཤིག་འདུག་བོག་སི་པུ་ར་མ་བཏོན་བོག་སི་པུ་ར་རྫིག་བྲལ་འདུག་ར་ལ། བོག་སི་མ་བཏོན་ནི་ཨ་འདི་བོག་སི་ཁྱེར། མིག་ལ་བྱུག་ཡ་ལང་ཀ་ལས་ཀ་ལས་དོ་ཡ་བོག་སི་ཁྱེར། ངས་ཚང་མ་བོག་སི་ཡིན། ཇུ་ཏོ་ཚང་མ་བོག་སི་ལོན་ལྟ་བུ་ཆོ་གམ་བཞི་ལྔ་ཆགས་སོང་། ཇུ་ཏོ་ཚོ་བོག་སི་ཆེ་ཞིག་དོ། ཇོ་ཌན་གྱི་ཞིག་དང་དེ་པུ་རོ་ལ་བོག་སི། ཨ་ནི་ཡ་དེ་ག་ར་ཀམ་ནི་ཚང་མ་སྟོན་རྒྱུ་ལིབ་སི་ཊིག་རེད་ཤག་ལིབ་སི་ཊིག་རེད་ཤག་ར། ཨ་ནི་དེ་མཉམ་དུ་ལ་མགོ་ལ་ག་རེ་བེན་འདུག་དེ། ད། ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ལབ་ཡིན། ཨ་ཅག་མིང་ག་རེ། ཚོད་ཅིག་གཉིས་བསྐུར་འདུག་ཨ་ཅག་མིང་ག་རེ། ཨ་ཅག་མིང་ག་རེ། ཨ་ཅག་མིང་ཧ་མ་སོང་། མིང་ཧ་མེད་ལེ། སབ་སི་ཀ་རའི་བར་རེད་ག་ཁོ་ལ་སབ་སི་ཀ་རའི་བར་ཨ་ཅག་མིང་ཧ་མེད་ལ་སོ་ར། མིང་ཧ་ད་གོ་ད། མིང་ནི་ཧ་མ་སོང་། ཨ་ཅག་རྔན་པ་སྤྲད་ལ་སོང་ལེ། ནང་ལ་ཐུག་ག་ལེ་སོང་ཡ། ཨ་ལེ། ཨ་ནི་ཐུགས་རྗེ་གནང་ཨ་ཅག་ལ་ཐུགས་རྗེ་གནང་། དེ་ཚང་མ་འབྱོར་སོང་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི། དེ་བསྟན་ཆོས་ལ་བསྐུར་པར་སི། ཨ་ལེ་དེ། ཀེ་ཊི་སི་པེ་ཌི་ལ་དེ་རེད་ད། དེ་ག་རེ་ཟ། བསྟན་ཆོས་ལ། བསྟན་ཆོས་ལ་རེད་ཤག་དེ་པར་སི་དེ་ར། དེ་ལ་དེ་ག་རེ་ཟ་སྣང་ས་ཡི་བསྐུར་ཤག་སྣང་ས་ཡི། བསྟན་ཆོས་ལ། ཨ་ནི་མ་ཇུ་ཏོ་གཅིག་རང་མ་སོང་ལ། ཨ་ཅག་དེ་ཨ་ཅག་སྐྱེས་མཚོ་མོ་བསྐུར་རྒྱུ་དེ། ཨ་ལེ་ཨ་ཇུ་ཏོ་གཅིག་བར་ཡོད་རེད། བ་ད་ནི་རྡོ་ཐལ་སོང་། ཕའི་ཕའི་ཕའི་ཐུ་ཕའི། དེ་སྐོ། འདིར་དེ། ཐེག་ཆོས་ལ་ད། ཨ་ནི་འདི་ཇུ་ཏོ་འདི། ཐེག་ཆོས་ལ། ཐེག་ཆོས་ལ་ཨ་ཅག་སྐྱེས་མཚོ་མོ་བསྐུར་ཤག་ཨ་ཅག་སྐྱེས་མཚོ་མོ་ཡི་ཐེག་ཆོས་ལ་ར། ཐེག་ཆོས་ལ་བསྐུར་ཤག་དེ་ཨ་ཅག་ཏག་ཏག་ཨོ་ལ་ཧ་ར་ལེན་ཇོ་ཧར་པོ་ཧོ་ཁྱོང་། ཡ་འདི་ཐེག་ཆོས་ལ་བསྐུར་སོང་ཨ་ཅག་སྐྱེས་མཚོ་མོ་ཡི་ར། ཨ་ནི། དེ། སྙིང་རྗེ་པོ་དཔེ་དེ་སྤུ་གུ་ལ་ཀ་ལར་ཙ་ཀ་ལར་ཕུལ་དང་། དེ་ཆེ་དྲགས་ཡོད་འགྲོ། དེ་ནི་ད་ནེག་སི་ཡར་གྱོན་ནས་དཔེ་ཆ་རྐང་པ་ཆེ་འགྲོ་རོགས་རོགས། སྙིང་རྗེ་དང་། རྗེས་མ་ལོ་ཏག་ཏག་ཞིག་ཡོད་ད། སྙིང་རྗེ། ད་ལྟ་ཏིས་ཆེ་དྲགས་ཤིག་ཁོ་ལ་ཆེ་དྲགས་ཤིག་ངས་ཧ་འོ་ཐུ་མི་ལྟ་དུ་ནི་ཨ། སའིཛ་ཏིས་ཆེ་དྲགས་ཡིན་ཟེར། ད་རྗེས་མ་དེ་ལ་ཡོང་ན། ཇུ་ཏོ་པ་ལ་པུ་ར་བོ་འཇུ་བོར་ཡང་ཊི་ཤར་དེ་ཀྱང་ཇུ་ཏོ་བོ། ཇུ་ཏོ་ནང་ལ་པུ་ར་ཊི་ཤར་དེ་འདྲ་རྒྱང་ཞིག་ད་ད། ཇུ་ཏོ་སྙིང་རྗེ་དྲགས་དེ། སྙིང་རྗེ་ད། སྤུ་གུ་ལ་ར་ད་སྤུ་གུ་རོ་ར་སྙིང་རྗེ། ཁོ་རང་གཟུགས་པོ་རིང་པོ་རེད་མ་གཞི་ར་སྤུ་གུ་རེད་སྙིང་རྗེ། ད་ཀ་ལར་དེ་ཧར་པོ་ད་ཁོ་ཚོ་ལ་སྙིང་རྗེ་མོ་རིང་པོ་རེད། ཨོ་ད་ཨིན་དྲི་འགྲོ་ཡིན་ཟེར་ད་རྫོགས་རེད་ཧ་རེད། ང་རང་བེག་ནང་ཡོད་འགྲོ་སྟེ། སྙིང་རྗེ་འདི། སྙིང་རྗེ་འགྲོ་ད། ང་རང་ནང་འགྲོ་སོ་ཆེ། ཚང་མ་ནང་འགྲོ་སོ་ད། བེག་ཚང་མ་ནང་འགྲོ་སོ་ད། དེ་ནང་འགྲོ་སོ། དེ་ནང་འགྲོ། ང་ཨིན་དྲི་འགྲོ་རེད། ང་ཡང་ཅ་ལག་པུ་ར་ཨིན་དྲི་འགྲོ་རེད། སིམ་པལ་འགྲོ་དགོས་ཡོད། བེག་ཨིན་དྲི་ཆུང་ཆུང་གཅིག་ཨིན་དྲི་ཆུང་ཆུང་འདི་ཁྱེར་ད་ཡ་ང་འུ་དེ་འདྲ་བདེ་བོ་ཆེ་མི་འདུག་ངོ་ཚ་དེ་འདྲ་ཁྱེར་ལ་ཡ། ཨོ་འདི་ནས་ཉོས་བྱས་ཡ་མ་ཁྱེར་ན་ཆོ་མི་འདུག་ཡ། གོང་ཆུང་མོ་སྤྲད་ནས། འོ་དེ་འདྲ་རེད། དེ་སྙིང་རྗེ་དྲགས་ཤག་པར་སི་ཡ་ཡོད་ཡག་པོ་རག་སོང་། ད་དེ་ཇུས་ད། གཅིག་བྱས་གཅིག་བྱས། ཇུས་ཏོག་ཁོ་རུ་ད་ད་གཅིག་ཇུས་ཏོག་ག་ཚོད་སྐྱོད་དེ་གཅིག་གཉིས། གསུམ་བྱས། བཞི་བྱས། བཞི་བྱས། ད་ལ། ལྔ་དྲུག་བྱས་ར། ལྔ་དྲུག་བདུན་ས། བདུན་བྱས་སོ་བརྒྱད་བྱས་སོ། ཨོ། ཨེ་འདི་མོ། དགུ་བྱས་སོ། 10་ཡོད་རེད། 10། ཧ་ཅ་པལ་ཇུས་ཏོག་ཁོ་རུ་11་འདུག་སྟེ། ཨོ་ཨེ་འདི་10་11་འདུག་ཞེ་ན། 10་རེད་11་རེད་ཁར་གཅིག་འདུག་འདི་ད་འདི་པུ་ར། ཞེ་ན། ཨེ་འདི་ཁི་ལེར་ད། ཨེ་འདི་ཁི་ལེར། ཚང་མ་ཡི་འདི་བླུགས་པ་ལ། ད་དུང་ཁྱེད་ཅ་པལ་གཅིག་ཕ་ཡི་སྟོན་དོ་ཕ་ཡི་ཅ་པལ་དཀར་པོ་ནག་པོ་ཅིག་སྟོན་དོ་ཁྱེད། ཨ་ལེ་འོ་འདི་དཀར་པོ་ནག་པོ་ཡོད་རེད། 12་ཟེར་བ། ཚང་མ་ས་བར་ད་བབ། ཡ་ཨ་ནི་ཡག་པོ་བྱུང་། ཚང་མ་ལ་ལམ་ཁ་ལ་དཀའ་ངལ་སྤྲད་མ་སོང་། ཅ་ལག་ཁྱེར་དུས་ང་ནི་ལམ་ཁ་ལ་ཅིག་ལམ་ཁ་ལ་དཀའ་ངལ་སྤྲད་ཡོད་གསར་པ་མང་པོ་ཁྱེར་ནས་ཅིག་དཀའ་ངལ་འགྲོ་སྤྲད་ཡོད་བསམ་སོང་། ཧ་གོ་མེད་ར། ནམ་རྒྱུན་འགྲོ་མ་མྱོང་ར། ད་ཅིག་ཕྱི་རྒྱལ་ལ་ཕར་སི་ཊི་མི་འདུག་ཡིན་འདི་ག་ཡི་མི་འདུག་ར། ཡིན་ཚང་མ་བོག་སི་པུ་ར་བཏོན་པ་དེ་ནང་ལ་དུག་ལོག་ཇུ་ཏོག་གི་སྦུག་ལ་པུ་ར་ང་ར་དུག་ལོག་རྒྱང་ཨ་ནི་ལེན་པ་དེ་བུ་ལ་བེག་པི་གསར་པ་ད་བེག་གསར་པ་དེ་ཚང་མ། ཤོག་བུ་བཀོག་བྱས་ནང་ལོགས་ལ་ཨ་ནི་ཡིན་ཤོག་བུ་སྟེ། ནང་ལོགས་ལ་ང་རང་དུག་ལོག་ཤོག་རྒྱག་གི་འདུག་ཡ། ཚང་མ་ནང་ལོགས་ཇོ་ལ་དང་ཚང་མ་ནང་ལོགས་ལ་ར་དུག་ལོག་རྒྱང་ཐུབ་ར། ཚང་མ་འདིར། ཚང་མ་ལ་རེ་རྒྱང་ལེ་རེ་ལེ་ད་དུག་ལོག་དང་འདི་རྒྱང་ལེན་པ། ད་འདི་ད་ནག་འགྲོ་ཟེར་ནི། ཨོ་ཁེ་རང་། སུ་པར་རེད་སུ་པར། སུ་པར་རེད་འགྲོ་བར་ད། གོས་ཆེ་ད་ཉམས་པ་སྐྱིད་ནི། ཨ་ཡོ་ང་ཅ་ལག་ནང་འགྲོ་ཁ་ཐོན་རིང་ཅེ་འོ་ལ་ད་ར་ཡོད་ཉག་ཅ་ལག་ངའི་བེག་ཉོ་དུ་ད་ར། ཡ་རྒྱུག་རྒྱུག་མ་རྒྱུག་རྒྱུག་གཡུ་སྒྲོན་གྲོགས་མོ་རེ་གཅིག་དང་ཧང་ནག་པོ་སང་སང་ཞིག་ལ་ཟེར་བ་ལ། འོ་ལ་ད་ཤི་མ་ཤི་རྒྱུགས་ལེགས་ལ་སིང་ཅེ་ཡ། ཁོ་ནམ་རྒྱུན་ནས་ངས་གཅིག་ལ་ར་སྙིང་རྗེ་ཡ། དེ་གར་ཟེར་ནས་འགྲོ་ར་ཡ་སྙིང་རྗེ་ཡོད་ཀྱི་ར་ཡ་ཡོད་ཁོ་ར་དེ་སྟག་རི་ཡ་མ་ཡ་མ་ཡ་ཡོད་རྒྱུགས་ཐུང་ཡེ་ཅ། ཁྱོ་ཧ་ཤི་ད་སྙིང་རྗེ་མི་ཁ་ཤས་ཨིན་དྲི་འདུག་ཡ་ལབ་སང་དཀའ་ལས་ཧ་ཆུ་ཆུ་ད་ཁོ་ཡོད་འགྲོ་ཐུང་ཡེ་དེ་རེད་སྙིང་རྗེ། ཅ་ལག་གཅིག་གཅིག་གཉིས་གཉིས་ར་སྤུ་ར་ཇུ་ད་ད་ག་རེ་ཉོས་ན་ར་ཚང་མ་ང་ལ་བི་ཌིའོ་ཀོལ་བྱེད་རིང་ཅེ། ངའི་ནང་འགྲོ་ངའི་ནང་མ་འགྲོ་ན་ཉོས་མ་ཁོང་ཚོ་ཡ་སྙིང་རྗེ། འོ་དེ་འདྲ་རེད་ཆེ་ཨ་ནི། ཨ་ནི། ཡ་ང་ར་ཅ་ལག་ཚང་མ་ནང་འགྲོ་ཚང་མ་ནང་འགྲོ་ས་ཁ་ཅེ་ར་རབ་རྒྱས་ཇུ་ད། རབ་རྒྱས་ཇུ་ད་ཡོད་ཁོང་ཆུ་མེད་འདྲ་ཁྱེད་མ་རེད་ར། སྒོར་མོ་100་གི་ནང་ལོགས་རེད་ཚང་མ་སྒོར་མོ་100་གི་ནང་ལོགས་ལ། ཨ་ནི་འགྲིག་དོ། འདི་ཟེར་ད་ཨ་ནི་བོག་རབ་རྒྱས་ཇུ་ད་དེ་ཚོ་རབ་སྒོར་མོ་100་ཡི་ནང་ལོགས་རེད་ར་ལ། རེད། ཡག་པོ་འདུག་ཡོད་ཁོང་ཆུ་མི་སྤྲད་ན་ཆོ་མི་འདུག་ཡ། སྒོར་མོ་20000་སྤྲད་ན་ཆོ་མི་འདུག་ཁོང་ཚོ་ལབ་སང་ཆུང་དྲགས་འདུག་ཡ། རབ་རྒྱས་དང་རྐང་པ་ཡོད་དེ་ཆེན་པོ་ཆེན་པོ་ཆགས་འདི་རེད། ཁོང་ཚོ་པུ་ར། གཟུགས་པོ་པུ་ར་ཆེན་པོ་ཆེན་པོ་རེད་འདུག་ཡ། ལིང་ལིང་ལོང་གི་འདུག་རྐང་པ་དང་པུ་ར། ཨ་ནི་འོ་འདི་འདྲ་རེད། ཨ་ནི་ཁོ་ལ་ཇུ་ད་ཡ་ཡ་འདུག་ཅན་བོག་སིན་ཚ་སི་ད། འདི་རེད་ད། ཁྲོམ་སྐོར་བསྟན་སེང་ཡིན་ལས་ཅོ། ད་ང་གཉིས་རེད། ང་གཉིས་བེང་འགྲོ་རོགས་ལ་ཞོར། ད་དུས་ཚོད་ཞེ་དྲག་མེད། ཉི་མ་གཉིས་གསུམ་རྗེས་ལ་ཡང་ལུས་ལྡན་འགྲོ་རོགས། ཕ་ཏ་ཕ་པེག་ཆི། ནང་དུ་གདུབ་སུ་རྒྱབ་ཆེའོ་རེད། ཨ་ནི་མོ་ནི་ཌའི་རེག་ལུས་ལྡན་ཨ་ནི་ཚོང་རྒྱག་ས་ཐོན་རེད། ཉི་མ་ཁ་ཤས་རྗེས་ལ་རོ། ཨ་ནི་ང་ནི་ཉི་མ་གསུམ་བཞི་རྗེས་ལ་ཕར་ལུས་ལྡན་ཨ་ནི་ཐོན་འགྲོ་ཡ་ཡིན། ད་ཡ་ཚང་མ་ལ་ར་ནི་བེང་ལས་ཀ་ཡོད་རེད། ཨ་ནི་ད་ལྟ་ལས་ཀ་མང་པོ་ཞིག་ལྷག་ཡོད་རེད་རོ། ཨ་བརྙན་པར་བསྟན་ཚང་མ་ལ་ཐུགས་རྗེ་ཆེ། ཨ་ན་དེ་ག་རེ་ཟ་གཡུ་སྒྲོན་བསྟན་མཚོ་མོ་ཨ་མ། ཨ་ནི་སྤུན་ཀྱག་ཚང་མ་ལ། ཚེ་བརྟན་ཚང་མ་ལ་ཐུགས་རྗེ་ཆེ། སྤུན་ཀྱག་ཚང་མ་སྤྲད་རེད། དངོས་གྲུབ་སྤུན་ཀྱག་ཚང་མ་ཡིན་པ། དངོས་གྲུབ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཅ་ལག་ཚང་མ་ལ་འགྲོ། དེ་ཚོ་བསྟན་རྡོར་གྱིས་སྤྲད་ད། ད་ནི་ད་ལྟ་སྤུན་ཀྱག་དེ་ད་བསྟན་རྡོར་དང་ཡོད་རེད། བསྟན་རྡོར་རེད་རེད། ཚང་མ་མཉམ་པོ། ད་ལྟ་ཨོ་ལ་ཨོ་ལ་ཁོ་རང་ལ་ར་དུག་ལོག་ཨེ་འདི་སྤུན་ཀྱག་ཡིན་མང་པོ་སྤྲད་ཤག་ར་ཡ། འོ་དེ་ཚོ་ད་ལྟ་རྩིས་རྒྱབ་མེད་སྟོན་མེད་ཡིན་ན་ཡ། རྩིས་རྒྱབ་མེད། འོ་དེ་ཚོ་ཚང་མ་སྟོན་མེད། ཁ་ཅིག་ན་ཁོ་ཨོ་ལ་ལ་སྤུན་ཀྱག་མང་པོ་སྤྲད་འདུག་ད་སྙིང་རྗེ། སྤུན་ཀྱག་ནས་མང་པོ་སྤྲད་ཤག་སྙིང་རྗེ་ར། ཨ་ནི་འོ་དེ་ཚོ་ད་ལྟ་སྟོན་མེད་ར། ཨ་ནི་ངོ་ཚོ་དེ་དེ་ཚོ་སྟོན་པ། གཞན་དག་དུང་ཁོག་ཅིག་མང་དྲགས་འདུག་ཁོག་ཅིག་ནས་ང་སྒོ་ཚུད། ཚ་པོ་ཚིག་ཁ་རེ། ཡ་ཡ་ནུ་པར་འདུག་ད་ནི། ཡ་ཡ་ཨ་ནི། ཚ་པོ་ལ། ཨ་ནི་ཐུགས་རྗེ་ཆེ་ཚང་མ་ལ། ཨ་ནི། ཡ་ཡ། ཨ་ནི་ཐུགས་རྗེ་ཆེ། དེ་ག་རང་ཡིན་ཨན་བོག་སིང་། ཨ་ནི་གཟིགས་མོ་གཟིགས་ཡས་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཨན་བོག་སིང་དེ་ཉེའུ་ཡོད་རེ་བ་ཡོད། ལའིཀ་ཤེར་དེ་ཡ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དྲན་པ་མ་བརྗེད་བྱེད། ལའིཀ་དང་ཨ་ནི་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཀོ་མེན་ཊི་བྱེད། ཡ་ཡ་ལགས་སོ།